པའི་རྡོ་རྗེ་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེར་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ཤེས་བྱའི་ཆོས་རྣམས་བློ་གྲོས་མེ་ལོང་ན། ཉེ་ཤར་མཁས་བཙུན་བཟང་པོའི་སྙན་གྲགས་ཆེ། སྲིད་པའི་རྩེ་གྲོགས་སྲས་ཀྱི་ཐུ་བོ་པ་འཕགས་ས་ཆོས་རྒྱན་ཞབས་ལ་གསོལ་བ་འདེབས། ད་དེ་རིང་མཛད་རིམ་ནང་ལོགས་ལ་ཡ་མཛད་སྒོ་དང་འབྲེལ་ནས་སྐད་ཆ་ཞུ་ཡ་ཅིག་འདུག་གསུང་གི་འདུག་ད་ལྟའི་མཛད་སྒོ་འདི་འདྲའི་ཅིག་བསྐྱང་དགོས་ཡ་དེ། ང་ཚོ་བླ་བྲང་འབྲེལ་ཡོད་དང་འདི་འདྲའི་འགའ་ཤས་ཀྱིས་ཁྲི་ཆེན་འཕགས་ས་ཆོས་ཀྱི་རྒྱལ་མཚན་ད་ད་ལོ་མྱ་ངན་ལས་འདས་ནས་ལོ་550་འཁོར་གྱི་ཡོད་པ་ཡིན་དུས། དེ་དང་འབྲེལ་བའི་ཨ་ནི་ཅིག་མཛད་རིམ་ཞིག་བསྐྱང་དགོས་ཀྱི་འདུག་ཅེས་འདི་འདྲའི་གི་སྐུལ་མ་དང་བསམ་ཚུལ་འདི་འདྲ་ཅིག་བྱུང་བ་རེད། ད་ནམ་རྒྱུན་ང་རང་སྒེར་གྱི་ངོས་ནས་མིའི་གཤིས་ཀ་དེ་ཅིག་བྱེད་སྒོ་འདི་འདྲའི་རིགས་ལ་ཡ་དགའ་བོ་མེད་དེ་འགྱོ། ཐ་ན་ཅིག་སོ་སོའི་སྐྱེས་སྐར་ཡིན་པ་ཡིན་ན་ཡང་ཁྱོན་ནས་བཏང་གི་མེད་ལ། སྐྱེས་སྐར་ཉིན་མོ་དེ་ལ་དམིགས་བསལ་ཁ་ལག་ཞིམ་པ་ཅིག་གས་ཟ་གི་མེད། སྐབས་རེ་སྐབས་རེ་དེ་བ་རྒྱ་གར་གསང་བའི་ལས་ཁུངས་དེ་ཚོ་སྒོ་བརྡུངས་ནས་དེ་རིང་ཁྱེད་རང་གི་སྐྱེས་སྐར་རེད་ད་ཟེར་ཀེག་རེ་དེ་འདྲ་འཁྱེར་ནས་ཡོང་གི་རེད་མ་གཏོགས་ནམ་རྒྱུན་ང་ཡང་དེ་འདྲ་གས་བྱེད་ཀྱི་མེད། དེ་ཡིན་དུས་ད་ཡིན་ན་ཡང་ཁྲི་ཆེན་འཕགས་ས་ཆོས་ཀྱི་རྒྱལ་མཚན་གང་ལྟར་དེ་རིང་གི་མྱང་འདས་ཀྱི་ད་ལོ་མྱ་ངན་ལས་འདས་ལོ་550་གི་དུས་དམིགས་བསལ་འདི་འདྲ་ཞིག་ཡིན་པ་ཡིན་དུས། ད་འདི་ལ་ཡ་རྗེས་དྲན་འདི་འདྲ་ཞུ་རྒྱུ་ཡོད་མ་རེད་ཟེར་བྱས་ནས་ངའི་ངོས་ནས་ཞུ་ཡས་ཀྱི་སྤོབས་པ་ཡང་ཡོད་མ་རེད་ལ་ཐོབ་ཐང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་རྗེས་དྲན་ཅིག་ཞུས་ན་ཟེར་བྱས་ད་ག་རང་བྱས། ད་རྗེས་དྲན་ཞུ་ཕྱོགས་འདི་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་ཅིག་ད་རྒྱ་ཆེ་ཅིག་ཚོགས་ཐུབ་ན་ཟེར་བྱས་དེ་འདྲ་ཅིག་བསམ་འཆར་ཞུས་པ་ཡིན། གང་ཡིན་ཟེར་ན་ཕྱོགས་གཅིག་ནས་གནས་མཆོག་རྡོ་རྗེ་གདན་དེ་གནས་མཆོག་ཞེས་མིང་ཡོད་པ་ནང་བཞིན་གྱི་ནང་པའི་གནས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་བ་ཡིད་བཞིན་ནོར་བུ་ཞབས་ཀྱིས་བཅགས་པའི་སྐབས་དེ་འདྲ་ཅིག་བྱུང་ན་ཟེར་བྱས་ནས་ཞུ་རྒྱུ་བྱུང་། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་དབུས་པའི་ད་བསྟན་བདག་བླ་ཆེན་མང་པོ་ཅིག་དང་དགེ་འདུན་འདུས་པ་རྒྱ་མཚོ་ཞབས་ཀྱིས་བཅགས་པའི་དུས་དེ་འདྲ་ཅིག་སྐལ་པ་བཟང་པོ་ཞིག་ཡིན་དུས་དེ་འདྲ་ཅིག་ལ་བྱུང་ན་ཞེས་ཞུས་པ་ཡིན། ད་རྡོ་རྗེ་གདན་ལ་ཡ་ཞུ་དགོས་ཡ་དེ་ཡང་ད་གིན་ཞུས་པ་ནང་བཞིན་ཕྱོགས་གཅིག་ནས་གནས་རྩ་ཆེན་པོ་རེད་ལ། ཕྱོགས་གཅིག་ནས་ཏཱ་ཚ་སྐུ་གོང་མ་རྒྱ་གར་ཀ་ལི་ཀ་ཏ་ལ་དགོངས་པ་རྫོགས་ནས་སྐུ་གདུང་དེ་མར་རྡོ་རྗེ་གདན་ལ་གདན་དྲངས་ནས། ད་ལྟའི་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ནམ་རྒྱུན་མི་དགེ་ཐུབ་དབང་སྟོན་པའི་སྐུ་བརྙན་རིན་པོ་ཆེ་མཇལ་ཁ་མར་རྡོ་བཀྱག་ཕབ་ནས་ཕེབས་དུས་དེའི་ཕྱག་གཡས་ཀྱི་ཕྱོགས་ལ་འོད་ཟེར་འཕྲོས་པའི་མཆོད་རྟེན་གྱི་དྲུང་དུ་སྐུ་གདུང་ཞུགས་འབུལ་ཞུས་པ་རེད། སྐུ་གདུང་ཞུགས་འབུལ་ཞུས་ནས་སྐུ་གདུང་དེ་ཡ་ད་ཐུགས་ལྗགས་སྤྱན་གསུམ་མ་ཉམས་པར་བྱོན་ནས་བོད་ལ་ཕར་གདན་དྲངས་པ་དེ་འདྲས་ཅིག་གི་ཆ་ནས་ད་གནས་དེ་འདྲས་ཅིག་བྱུང་ན་ཞེས་ཞུས་པ་དང་། ད་ཡིན་ན་ཡང་ད་ལྟའི་སྐབས་ལ་ཆོས་བརྒྱུད་ཆེན་པོ་གཉིས་ཀྱིས་ཧ་ཅང་གལ་ཆེན་པོའི་སྨོན་ལམ་འདི་འདྲ་ཞིག་བསྐྱང་གི་ཡོད་པ་ཡིན་དུས་ཙམ་པ་ལ། ད་ང་ཚོས་ཡང་ཟུར་དུ་སྨོན་ལམ་དང་འདི་འདྲ་ཞིག་བྱས་བསྡད་པ་ཡིན་ན། སྨོན་ལམ་ཆེན་པོ་དེ་དག་གི་ཅིག་མཛད་རིམ་དང་། ཨ་ནི་ཕར་ཕྱག་བཞེས་དེ་ཚོ་ལ་ཡང་ཅིག་དོ་ཕོག་ཕྱིན་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་ལ་ད་ཟུར་དུ་ཡང་ཅིག་སྟབས་བདེ་པོ་རེ་བྱས་ན་བྱས་ནས། དེ་འདྲ་ཅིག་གི་བཀའ་མོལ་ཁྲོད་ནས་འདུག་བྱས་པ་རེད། འཕགས་ས་ཆོས་ཀྱི་རྒྱལ་མཚན་ཞུ་ཡས་དེ་ད་ཏཱ་ཚ་སྐུ་ཕྲེང་དང་པོ་ཡིན་པ་ཙམ་མིན་པ། ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཡང་ཨ་ཕའི་ཁ་ཕོར་གཙང་ཞེན་ཟེར་འདི་ཙམ་མ་ཡིན་པ། དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་ད་མཛོད་འཛིན་ཞུ་ནའི་འདྲ། མངའ་བདག་ཞུ་ནའི་འདྲ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་འདི་ཨ་ནི་རྩོད་མེད་ཀྱི་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པའི་མང་པོའི་ཨ་ནི་ཞལ་ནས་བྱུང་བསྡད་མཁན་གྱི་དེ་འདྲ་ཅིག་ཆགས་བསྡད་དུས། འདི་འདྲས་ཀྱི་སྐྱེས་བུ་དམ་པའི་དགོངས་པ་རྫོགས་ནས་ལོ་550་འཁོར་བའི་མཛད་སྒོ་ཞུ་ནའི་འདྲ། རྗེས་སུ་དྲན་ཡག་འདི་ཡང་བྱེད་འོས་པ་ཅིག་དང་། བྱས་ན་ཡང་སོ་སོ་ལ་ཡིན་ན་ཡང་རྣམ་དཀར་གྱི་དགེ་བ་ལ་ཡང་འཇུག་ཡག་གི་རྐྱེན་དུ་འགྱུར་གྱི་རེད་བསམ་པ་འདི་འདྲ་ཅིག་གི་ཐོག་ནས་ཞུ་ཡས་འདུག་ཆགས་པ་རེད། དེ་ཡིན་དུས་ད་གང་ལྟར་ང་རང་ཚོའི་གི་ཅིག་དགོངས་རྫོགས་ཀྱི་རྗེས་དྲན་ཞུ་ནའི་འདྲ། གང་ག་རེ་གནང་པ་ཡིན་ནའི་ད་གཙོ་བོ་དེ་ནམ་རྒྱུན་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་ནས། སྔོན་བྱོན་གྱི་བླ་མའི་རྣམ་ཐར་ཤེས་པའི་ཐོག་ནས། སྔོན་བྱོན་གྱི་བླ་མའི་རྣམ་ཐར་དེ་དྲན་པའི་ཐོག་ནས། ཨ་ནི་སོ་སོ་རང་ཉིད་ཡིན་ན་ཡང་དེ་དང་མཐུན་པ་ཅིག་གང་ཐུབ་ཐུབ་ཀྱིས་འགྲོ་དགོས་ཡས་དེ་གལ་ཆེན་པོ་རེད་ང་རེ་བསམ་བསྡད་ཀྱི་ཡོད། ད་འཕགས་ས་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་ཞུས་ནས་སྡོམ་བརྒྱབ་པ་ཡིན་ན། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཇི་སྐད་དུ་རྗེ་བདག་ཉིད་ཆེན་པོས་བཀའ་སྩལ་པ་འདི་ནང་འདུས་བསྡད་པ་ཅིག་གི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་འཕགས་ས་ཆོས་ཀྱི་རྒྱལ་མཚན་རེད། ད་ག་ནང་བཞིན་གྱི་ཅིག་ཏཱ་ཚ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་དེ་མགྱོགས་ཀྱི་ཨ་ནི་དགོན་པ་ཆ་བཞག་ན་ཡང་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཡོད་རེད། ཨ་མདོའི་ནང་ལ་ཡིན་ན་ཡང་ཡོད་རེད། ཨ་ནི་མང་ང་དེ་ཁམས་ཕྱོགས་ལ་ཡ་ དགོན་པ་ད་དཔེ་ཞེ་དྲག་མང་པོ་ཡོད་རེད། དབུས་ཀྱི་ཕྱོགས་ལ་ཡོད་རེད། དེ་ཡིན་དུས་ཨ་ནི་དེ་དག་གི་སྡེ་མི་སེར་མང་པོ་ཡོད་དུས་ཙམ་པ་ལ་ད་གང་ལྟར། ཨ་ནི་ང་ཚོ་ཅིག་བ་སོ་ཆོས་རྒྱལ་ཡིན་ནའི་འདྲ། སྟག་འཚེར་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་ཡོད་བསྡད་པ་ཚོ་གིས་གཙོ་བོ་བ་སོ་ཆོས་རྒྱལ་གྱི་རྗེས་དྲན་ཞུ་ཡ་དེ། ཨ་ནི་བ་སོ་ཆོས་ཀྱི་རྒྱལ་མཚན་གྱི་ད་གིན་ཞུས་པ་ནང་བཞིན་གྱི་རྣམ་ཐར་དེ་ཚོ་དྲན་པའི་ཐོག་ནས་ཤེས་པའི་ཐོག་ནས་སོ་སོ་ཡིན་ནའི་དེ་དང་མཐུན་པ་ཅིག་འཇུག་ཡ་གལ་ཆེན་པོ་རེད་བསམ་གྱི་ཡོད་ལ། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ག་དུས་ཡིན་ན་ཡང་ང་རང་ཚོ་ལ་ཡང་བཀའ་སློབ་ཀྱི་སྙིང་པོ་དེ། ཨ་ནི། པའི་ཆོས་ཉམས་ལེན་བྱ་ཡ་ཅིག་དང་གཙོ་བོ་ཆོས་ཉམས་ལེན་དེ་ཡང་རང་གི་སེམས་ནས་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཇི་སྐད་དུ། བདེ་བར་གཤེགས་པ་ད། པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་པའི་ལམ་སྟོན་གྱི་སྙིང་པོ་གནང་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ག་དུས་ཡིན་ན་ཡང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཚོ་ཐུགས་ལ་བཞག་པའི་ཐོག་ནས། ད་ག་ནང་བཞིན་གྱི་སོ་སོ་ཡིན་ན་ཡང་ཅིག་ནང་པ་སངས་རྒྱས་པ་ཡིན་བསམ་པ་དེ་ཁ་ཙམ་ཚིག་ཙམ་སོང་བ་མ་ཡིན་པ། ཨ་ནི་ནང་པ་དོན་དང་ལྡན་པ་ཅིག་ཡོང་ཡ་དང་འདི་འདྲའི་ཐོག་ལ་ཚང་མས་ཐུགས་ལ་བཞག་རོགས་བྱེད་ཞེས་འདི་ཞུ་གི་ཡོད། དེ་རྗེས་ཕྱི་ཚེས་29ཉིན་རྡོ་རྗེ་གདན་དུ་ཡོད་པའི་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་གི་ཚོགས་ཁང་དུ་སྐྱབས་རྗེ་ཀུན་འདུས་གླིང་སྟག་ཚང་རྗེས་སྒྲུབ་བང་སོ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་མྱ་ངན་ལས་འདས་ནས་མི་ལོ་550འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཚོགས་གནང་སོང་། སྐབས་དེ་དུས་མཛད་སྒོ་ཐོག་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་དེ་བཞིན་བྱང་ཆུབ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ། སྤྱི་འཐུས་རྒྱུན་ལས་རྣམ་པ། སྐྱ་སེར་མི་མང་ཁྱོན་2000ཙམ་ཕེབས་གནང་འདུག་མཛད་སྒོ་དབུ་འཛུགས་སྐབས་སུ་ཀུན་འདུས་གླིང་སྟག་ཚང་རྗེས་སྒྲུབ་བང་སོ་ཆོས་ཀྱི་རྒྱལ་མཚན་མཆོག་གི་རྣམ་ཐར་དང་འབྲེལ་བའི་གློག་བརྙན་ཞིག་སྟོན་གནང་སོང་ལ། དེ་བཞིན་ཁོང་གི་གསུང་འབུམ་ཕྱོགས་བསྒྲིགས་ཀྱི་དེབ་ཅིག་ཀྱང་དབུ་འབྱེད་གནང་སོང་། སྐབས་དེ་དུས་བང་སོ་ཆོས་རྗེ་550བཀའ་དྲིན་རྗེས་དྲན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགའ་ལྡན་ཤར་རྩེ་དགེ་བཤེས་བྱང་ཆུབ་རྡོ་རྗེ་ལགས་ལ་མཛད་སྒོ་དང་འབྲེལ་བའི་སྐོར་བཅར་འདྲི་བྱེད་དུས་ཁོང་གིས་གསུངས་དོན་ལ། ད་ད་རིང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཉིན་རིན་པོ་ཆེ་ཁོ་རང་གིས་གསུང་བཤད་གནང་འདུག་བ། རིན་པོ་ཆེ་དེ་ཉིན་ཡིན་ན་སྐྱེས་སྐར་དེ་ཚོ་རྩ་བ་ཉིད་ནས་དེ་གནང་གི་ཡོད་མ་རེད། ད་བྱེད་དུས་ཙམ་པ་འདི་ད་བརྒྱུད་རིམ་དེ་ཕྱིན་པ་ཡིན་ན་མཁས་གྲུབ་ཆོས་རྗེ། མཁས་གྲུབ་དགེ་ལེགས་དཔལ་བཟང་པོ་གི་གཅུང་པོ་ཟེར་དུས་ཙམ་པ་ད་ཐག་རིང་པོ་ཞེ་པོ་ཅིག་དགའ་ལྡན་ཁྲི་ཐོག་འདྲ་བོ་ཅིག་དགའ་ལྡན་ཁྲི་ཐོག་དྲུག་པ་ཟེར་དུས་ང་ཚོ་དཔེ་ད་ལོ་500ལྷག་ཙམ་གྱི་བརྒྱུད་རིམ་གྱི་གནས་ཚུལ་ཆགས་བསྡད་དུས་ཙམ་པ་དེ་ཧང་སང་ཡས་ཀྱི་ད་གང་ལྟར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཨ་ནི་མི་ད་རིང་འདི་ཕེབས་མཁན་རྣམ་པ་ཚོ་གི་ཨ་ནི་གོ་སྒྲིག་ཞུ་མཁན་རྣམ་པ་ཚོ་ལ་ཨ་ནི་ག་ཚོད་འདི་རེད་ད་མ་རེད་དེ་ཡིན་པ་ཡིན་ན་དེ་ཀུན་འདུས་རིན་པོ་ཆེ་གི་ཨ་ནི་མཛད་རྗེས་ལ་ཨ་ནི་གུས་བརྩི་དང་དེ་ཞུས་པའི་ཐོག་ནས་ཨ་ནི་ད་རེས་དེ་ཚོགས་ཆེན་པོ་ཞེ་པོ་ཅིག་ད་ཚོགས་ཟེར་བ་མ་རེད་པས། ད་མཛད་སྒོ་དེ་ཐོག་ལ་ཕེབས་མཁན་དེ་ཞེ་པོ་ཅིག་མཉམ་ཞུགས་གནང་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གཞུང་འབྲེལ་ཐོག་ནས་མཛད་སྒོ་ཐོག་བཅར་དགོས་དོན་སྐོར་བཅར་འདྲི་བྱེད་དུས་ཁོང་གིས་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གནས་མཆོག་རྡོ་རྗེ་གདན་ལ་ཡང་ཞབས་སོར་འཁོད་བྱས་ཨ་ནི་གསུང་ཆོས་དང་འབྲེལ་ནས་མཛད་རིམ་མང་པོ་ཅིག་ཡོད་རེད། དེ་ལ་བཅར་ཡ་གཅིག་རེད། གཉིས་ནས་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་ད་སྐུ་ཐོག་གོང་མའི་གི་སྐུ་ཕྲེང་དང་པོའི་གི་སྐུ་མྱ་ངན་ལས་འདས་ནས་ད་ལོ་550ཐམ་པ་འཁོར་བའི་གི་མཛད་སྒོ་འདི་ལ་ཡ་ཁ་སང་བཀའ་ཤག་ལ་ཡ་སྲིད་སྐྱོང་ལ་ཡ་མགྲོན་ཤོག་འདུག་སེ་འབྱོར་སོང་། ཁ་སང་བར་དེ་གྲོས་ཚོགས་ཚོགས་ཡ་གི་ལས་རིམ་ཅིག་བསྒྲིགས་ཡོད་པའི་སོང་ཙང་ཨ་ནི་བཅར་ཐུབ་ཀྱི་མི་འདུག་ཟེར་ནས་སྙན་སེང་ཞུས་པ་རེད། ཡིན་ནའི་ད་ལས་རིམ་འགྱུར་བ་ཕྱིན་པའི་སོང་ཙང་ཨ་ནི་ད་རིང་དེ་བཅར་ཐུབ་པ་དེ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་ཟེར་ནས་འདི་ཞུ་ཡ་ཡིན།